ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས་བདུན་རེའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། དེང་སྐབས་ཧོང་ཀོང་གི་ནང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གསར་པ་ཞིག་འཕྱུར་ཏེ། སྨན་ཁང་ཁག་གི་ནང་དུ་ནད་པ་མ་ཤོང་པའི་དཀའ་ངལ་འཕྲད་བཞིན་ཡོད་པར་ངོས་ལེན་བྱས་ཡོད་པ་དང་། དེ་ཡང་སྤྱི་ཁྱབ་ཀེ་རི་ལེམ་གྱིས། As far as Hong Kong is concerned, we need to ཧོང་ཀོང་ལ་མཚོན་ན། དེང་སྐབས་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གསར་པ་ཞིག་འཕྱུར་ཏེ་དཀའ་ངལ་འཕྲད་བཞིན་ཡོད་པས། ང་ཚོས་དཀའ་ངལ་ལ་གདོང་ལེན་གང་ཐུབ་བྱེད་བཞིན་ཡོད། འོན་ཀྱང་། ནད་རླབས་ཐེངས་ལྔ་པ་དེ་འགོས་ཁྱབ་རྒྱ་ཆེ་བའི་རྐྱེན་གྱིས། སྨན་ཁང་ཁག་གི་ནང་དུ་ནད་པ་མ་ཤོང་པའི་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། གཞུང་གི་ཁང་པ་གསར་པ་ཁག་ཅིག་དང་མགྲོན་ཁང་གི་ཁང་མིག་1000་ཙམ་ཞིག་ནད་པ་ཟུར་བཀག་བྱེད་ཡུལ་དུ་བེད་སྤྱོད་བྱེད་རྒྱུ་སོགས་ཀྱི་འཆར་གཞི་ཡོད་ཅེས་བརྗོད་ཡོད་པ་རེད། དེང་སྐབས་ཧོང་ཀོང་གི་ས་གནས་གཞུང་དེ་ནི་སྔོན་མ་དང་མི་འདྲ་བར། ལས་དོན་གང་བྱས་ཀྱང་རྒྱ་ནག་དབུས་གཞུང་གི་བཀའ་བཀོད་ལྟར་འགྲོ་གི་ཡོད་པ་ལས། མི་མང་གི་ནང་དུ་ཏོག་དབྱིབས་རིམས་ནད་སྔོན་འགོག་དང་ནད་དུག་ལ་བརྟག་དཔྱད་བྱེད་ཕྱོགས་སོགས་ས་གནས་གཞུང་གི་ལས་དོན་ལ་བསམ་ཚུལ་མི་འདྲ་བ་ཡོང་བཞིན་པར་རྩིས་མེད་བཏང་གི་ཡོད་པ་རེད། ཡང་ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས། So the immediate response of the ཧོང་ཀོང་ས་གནས་གཞུང་ནས་རྒྱ་ནག་དབུས་གཞུང་གི་ལམ་སྟོན་དང་རོགས་རམ་ལ་བརྟེན་ཏེ། ནད་དུག་འགོས་ཁྱབ་བཀག་འགོག་གི་ལས་དོན་ཁག་ཤུགས་ཆེའི་ཐོག་ནས་བྱེད་བཞིན་ཡོད་པ་ལས། གྲོང་ཁྱེར་གཞན་དང་འདྲ་བར་ཧོང་ཀོང་ལ་འགྲོ་འོང་བཀག་སྡོམ་ཡོངས་སུ་བྱེད་རྒྱུའི་འཆར་གཞི་མེད་ཅེས་བརྗོད་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས། ཧོང་ཀོང་ས་གནས་གཞུང་ནས་ཏོག་དབྱིབས་རིམས་ནད་ཀྱི་ནད་པ་གཅིག་ཀྱང་མེད་པ་བྱ་རྒྱུའི་རྒྱ་ནག་དབུས་གཞུང་གི་སྲིད་བྱུས་ལག་ལེན་གྱི་ཐོག་ལ་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ཡང་གསར་འགོད་ལྷན་ཚོགས་དེའི་ཐོག་ལ་བརྗོད་ཡོད་ཀྱང་། ཧོང་ཀོང་གི་འཕྲོད་བསྟེན་མི་སྣ་ཚོས། ཧོང་ཀོང་གི་ད་ལྟའི་གནས་སྟངས་ལྟར་ན། ཏོག་དབྱིབས་ཀྱི་ནད་པ་གཅིག་ཀྱང་མེད་པ་བཟོ་རྒྱུ་ཟེར་བའི་རྒྱ་ནག་དབུས་གཞུང་གི་སྲིད་བྱུས་དེ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་རེད་ཅེས་གསུང་གི་ཡོད་པ་དང་། ཧོང་ཀོང་ནང་དེང་སྐབས་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་ཉིན་རེར་མི་1000་ལྷག་ཙམ་ཞིག་ཐོན་གྱི་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་མོ་གཅིག་པུར་གསར་དུ་ནད་པ་1300་ཙམ་ཞིག་ཐོན་ཡོད་པས། དེ་ནི་སོ་ནམ་ལོ་གསར་གོང་ལས་ལྡབ་10་ཙམ་ཞིག་གིས་མང་དུ་ཕྱིན་པ་དང་། རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་སྟེ་ལོ་2་ཙམ་ཞིག་འགྲོ་གི་ཡོད་པ་དེའི་རིང་། ཧོང་ཀོང་ལ་ཉིན་རེར་ནད་པ་ཐོན་པའི་གྲངས་འབོར་མང་ཤོས་སུ་གྱུར་ཡོད་པ་རེད། དེང་སྐབས་ཧོང་ཀོང་གི་སྨན་ཁང་ཁག་གི་ཉལ་ཁྲི་90%་ཙམ་ཞིག་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་གྱིས་ཁེངས་ཡོད་པ་མ་ཟད། འཕྲོད་བསྟེན་མི་སྣ་ཚོས་སྤྱི་ཟླ་3་པའི་ཟླ་མཇུག་ཙམ་ལ་ཧོང་ཀོང་ནང་ཉིན་རེར་ཏོག་དབྱིབས་ནད་དུག་འགོས་པའི་ནད་པ་གསར་པ་2800་ཙམ་ཞིག་ཆགས་སྲིད་པའི་ཚོད་དཔག་དང་སེམས་འཚབ་བྱེད་ཀྱི་ཡོད་པ་རེད།